ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡ་བོད་ཤིང་འབྲུག་གནམ་ལོའི་གསར་ཚེས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་བོད་གཞིས་ཀ་རྩེ་ལྷ་རྩེ་རྫོང་ནས་ཡིན་པའི་ཆོས་སྒྲོན་ལགས་དང་ལྷན་དུ་ནས་བོད་ཀྱི་བུད་མེད་ཀྱི་འབྲས་དཀར་སྒྱུ་རྩལ་ལ་ཡ་ལྟ་སྟངས་ཞེས་པའི་བརྗོད་གཞིའི་ཐོག་ལ་གླེང་མོལ་ཞུ་རྒྱུ་ཡིན། ཨ་ནི་ཆོས་སྒྲོན་ལགས་ཀྱིས་ཉེ་ལམ་ང་ཚོའི་བོད་ཀྱི་ལོ་གསར་དང་སྟབས་བསྟུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་ཨ་ནི་འབྲས་དཀར་འཁྲབ་སྟོན་གནང་བ་དེ་ཡིས་ནི་ད་ལྟའི་ཆ་ལ་ཡ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་རྒྱའི་བརྒྱུད་ནས་མི་མང་འབུམ་1་མ་ཟིན་ཙམ་གྱིས་ཨ་ནི་དོ་སྣང་དང་ལྟ་བཞིན་འདུག་དེ་ནས་སོང་ཙང་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་ཆོས་སྒྲོན་ལགས་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་སྦེལ་ཀོབ་གཞིས་ཆགས་ནས་ང་ཚོའི་དྲ་ལམ་བརྒྱུད་ནས་ཨ་ནི་མཉམ་ཞུགས་གནང་གི་ཡོད། ཆོས་སྒྲོན་ལགས་ང་ཚོའི་ལེ་ཚན་དེ་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་ལོ་གསར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ལགས་སོ། ཆོས་སྒྲོན་ལགས་ངས་གོང་ལ་ཡ་དེ་ནང་ངོ་སྤྲོད་ཞུས་པ་བྱས་སོང་། ད་ཁྱེད་རང་གི་འབྲས་དཀར་དེ་ལ་ཡ་ད་ང་ཚོའི་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ངོ་དེབ་དང་ཡུ་ཊུབ། ཨིན་སི་ཊ་གྷ་རམ། ད་ག་ནང་བཞིན་གྱི་ནི་ཊུ་ཝི་ཊར་དེ་འདྲའི་ཐོག་ལ་ཡ་ང་ཚོའི་གི་འབྲས་དཀར་འཁྲབ་སྟོན་དེ་གཟིགས་འབུལ་ཞུས་པའི་སྐབས་ལ་མི་མང་མང་པོ་ཅིག་དེ་ལ་ཡ་དགའ་མོས་དང་དམིགས་བསལ་གྱི་བུད་མེད་ཅིག་གིས་དེ་འདྲའི་འཁྲབ་པ་དེ་ལ་ཡ་ཡི་རང་གནང་མཁན་མང་པོ་ཞིག་འདུག་ཁྱེད་རང་གིས་གཟིགས་ན་བུད་མེད་ཅིག་གིས་འབྲས་དཀར་འཁྲབ་སྟོན་ད་བཙན་བྱོལ་ནང་ལ་ཧ་ཅང་གི་དཀོན་པོ་ལྟ་བུ་རེད། དེ་ནས་སོང་ཙང་ཁྱེད་རང་གིས་དེའི་ཐོག་ལ་ཡ་གཟིགས་ཚུལ་ག་འདྲ་འདུག་ཁྱེད་རང་གིས་བུད་མེད་ཅིག་གིས་ད་འབྲས་དཀར་འཁྲབ་སྟོན་གནང་བ་དེ་ཡིས་ནི་སྤྱི་ཚོགས་ལ་ཡ་གི་སྤྱི་བཏང་ནས་ཁྱེད་རང་གི་ཉེ་འཁོར་གྱི་མི་ཚོས་ཁྱེད་རང་ལ་ལྟ་སྟངས་འདྲ་ག་འདྲ་འདུག་ཞེ་ན། བཀྲ་ཤིས་བདེ་ལེགས། ད་ཉེ་འཁོར་མི་ད་ཕལ་ཆེར་འདྲ་བོ་ཅིག་གིས་ད་དཔེ་ཡག་པོ་རེད། ཨ་ནི་ད་ཁྱེད་རང་འབྲས་དཀར་འཁྲབ་པ་དེ་ཡག་པོ་ཞེ་པོ་རེད་ཟེར་བྱས་ནས་བསྔགས་བརྗོད་གནང་མཁན་ད་དཔེ་མང་པོ་འདུག་ད་གཅིག་ཙམ་གཉིས་ཙམ་འདྲ་བོ་རེད། ད་བུ་མོ་གི་འབྲས་དཀར་འཁྲབ་ཕྱོགས་དེ་འདྲ་གང་ཟེར་དགོས་རེད། ད་ཡག་པོ་མ་རེད་མདོག་མདོག་འདྲ། ད་གཅིག་ཙམ་གཉིས་ཙམ་འདྲ་འདྲ་ཅིག་ལབ་ཀྱི་འདུག་གཞན་པ་ལབ་མཁན་མི་འདུག་ཚང་མ་གིས་ཡག་པོ་ཞེ་པོ་རེད། ཁྱེད་རང་ང་ཚོ་རིག་གཞུང་རེད། ཨ་ནི་དཔེ་ཡག་པོ་རེད་ཟེར་མཁན་རྐྱང་རྐྱང་འདུག་ཨ་ནི་ང་རང་དང་ང་དེ་ག་རེ་རེད། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་ནི་འབྲས་དཀར་དེ་འཁྲབ་ཐུབ་པ་དེ་ང་རང་སེམས་ཀྱི་གཏིང་ནས་དཔེ་དགའ་བོ་བྱུང་། ཨ་ནི་ཉེ་རང་ཚོ་ལ་ཐུགས་རྗེ་ཆེ་ལབ་ཡ་ཅིག་ང་རང་སེམས་ཤུགས་ཞེ་པོ་ཡོད། ཨ་ནི་འཁྲབ་ས་གི་གོ་སྐབས་རག་བྱུང་དེ་དཔེ་དགའ་བོ་བྱུང་སོང་ལབ་ཡ་ཡིན། ལགས་སོ། ཨ་ནི་ད་གིན་གཤམ་ལ་ཡང་ང་ཚོའི་ད་ལྟ་ཆོས་སྒྲོན་ལགས་ཀྱིས་ཨ་ནི་ལོ་གསར་ཚེས་1་ཉིན་འཁྲབ་སྟོན་གནང་བའི་འབྲས་དཀར་དེ་ལ་ཡང་ང་ཚོ་ཚང་མས་མཉམ་དུ་ཅིག་གཟིགས་གནང་གི་ཡིན། ལྷ་རྒྱལ་ལོ། བོད་ཤིང་འབྲུག་ལོ་ཡི་ལོ་གསར་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲིར་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཆོལ་གསུམ་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར་ཤར་བསྐྱོད་གནང་ཞིང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་རྟེན་འབྲེལ་གྱི་སྨོན་འདུན་ཞུས་སོ། ལྷ་རྒྱལ་ལོ། དེ་རིང་གནམ་ལ་སྐར་མ་བཟང་བའི་རྟེན་འབྲེལ། ས་ལ་ལོ་ཏོག་ལེགས་པའི་རྟེན་འབྲེལ། བར་ལ་བཀྲ་ཤིས་རྟགས་བརྒྱད་ཚང་བའི་རྟེན་འབྲེལ་ཡོད་ཞེས་པའི་ལ། རྟེན་འབྲེལ་གྱི་དང་པོ་དེ་ནི་ལ། གངས་མཐོན་པོའི་རྩེ་ལ་སོང་བའི་སེམས་པ་གངས་ལས་དཀར་བའི་རྟེན་འབྲེལ། གངས་དཀར་པོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ། རྟེན་འབྲེལ་གྱི་གཉིས་པ་དེ་ནི་ལ། བྲག་མཐོན་པོའི་རྩེ་ལ་སོང་བའི་སྐུ་ཚེ་བྲག་ལས་རིང་བའི་རྟེན་འབྲེལ། བྲག་མཐོན་པོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ། རྟེན་འབྲེལ་གྱི་གསུམ་པ་དེ་ནི། ཆུ་མིག་གཞུང་ལ་ཕྱིན་པའི་མི་རྒྱུད་ཆུ་ལས་རིང་བའི་རྟེན་འབྲེལ། ཆུ་སྔོན་པོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ་ཡིན་ཞེས་པའི་ལ་སྐུ་ཞུ་ཧ་ཧ། ཡང་སྦྲ་དཀར་པོ་བསམ་པའི་དོན་འགྲུབ་ང་། ད་རང་ཡོང་བ་ཉི་མ་ཤར་གྱི་ཕྱོགས་ནས་ཡོང་ཡོད་ལ། ཤར་རྡོ་རྗེ་སེམས་དཔའི་སྒོ་རེ་ཕྱེ་ནས་ཡོང་ཡོད་ལ། ཉི་མ་ལྷོ་ཡི་ཕྱོགས་ནས་ཡོང་ཡོད་ལ། ལྷོ་རིན་ཆེན་འབྱུང་གནས་ཀྱི་སྒོ་རེ་ཕྱེ་ནས་ཡོང་ཡོད་ལ། ཉི་མ་ནུབ་ཀྱི་ཕྱོགས་ནས་ཡོང་ཡོད་ལ། ནུབ་སྣང་བ་མཐའ་ཡས་ཀྱི་སྒོ་རེ་ཕྱེ་ནས་ཡོང་ཡོད་ལ། ཉི་མ་བྱང་གི་ཕྱོགས་ནས་ཡོང་ཡོད་ལ། བྱང་དོན་གྲུབ་པའི་སྒོ་རེ་ཕྱེ་ནས་ཡོང་ཡོད་ལ། ཉི་མ་དབུས་ཀྱི་ཕྱོགས་ནས་ཡོང་ཡོད་ལ། དབུས་རྣམ་པར་སྣང་མཛད་ཀྱི་སྒོ་རེ་ཕྱེ་ནས་ཡོང་ཡོད་ལ། སྔར་ཇ་དེ་བཏུང་ནས་ཡོང་ཡོད་ལ། ཕྱི་ཇ་དེ་ཁྱེར་ནས་ཡོང་ཡོད། ཕོ་རོག་ནག་ཆུང་མེད་ཀྱང་ལ་གཤོག་ཆུང་བཏང་ནས་ཡོང་ཡོད། སྐྱ་ཀ་ཁྲ་ཆུང་མེད་ཡང་ལ་གྲོགས་སྐད་བརྒྱབ་ནས་ཡོང་ཡོད། ལུང་པ་རྩྭ་མེད་རྣམས་ལ་ལ་རྩྭ་སྣ་རེ་བཙུགས་ནས་ཡོང་ཡོད། ལུང་པ་ཆུ་མེད་རྣམས་ལ་ལ་ཆུ་སྣ་རེ་ཁྲིད་ནས་ཡོང་ཡོད་ཞེས་པའི་ལ་སྐུ་ཞུ་ཧ་ཧ། ལགས་ཆོས་སྒྲོན་ལགས་ནས་མུ་མཐུད་ནས་བཅར་འདྲི་ཞུ་ཡ་ལ་ཡ། ད་ཆོས་སྒྲོན་ལགས་ལྟ་བུ་ཆ་མཚོན་པ་ན་བོད་ནས་སླེབས་རྒྱུ་ཅིག་རེད་ཤག་ལྷག་པར་དུ་1980་གྱ་གྲངས་དཀྱིལ་མ་ལ་ཡ་ལྷ་རྩེ་རྫོང་གི་ལྷ་མོའི་ཚོགས་པ་ཞིག་འདུག་དེ་ནང་ལ་ཡ་མཉམ་ཞུགས་གནང་བྱས་བོད་ནང་ལ་ཡ་འཁྲབ་སྟོན་དང་ལྷ་མོའི་སྒྱུ་རྩལ་ཐོག་ལ་ཡ་སློབ་སྦྱོང་གནང་ཤག་དེའི་ཐོག་ལ་ཡ་ཐོག་མར་ངོ་སྤྲོད་གནང་རོགས་དང་། ཁྱེད་རང་ལྷ་མོའི་སྒྱུ་རྩལ་ཐོག་ལ་ཡ་དོ་སྣང་སླེབས་ཡ་དང་དེ་འདྲའི་ཐོག་ལ་ཡ་ཅིག་གསུང་རོགས་ཞིག་དང་། ནི་ད་ལྷ་མོ་དེ་ད་བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པ་ཅིག་རེད། ད་ཆུང་དུས་ནས་ད་ལྷ་མོ་ལ་དགའ་བོ་ཞེ་པོ་ཡོད། ཨ་ནི་བོད་ལ་ད་ང་ཚོ་ཆོས་གྲོགས་ཚོགས་པ་ཅིག་ཡོད་རེད། དེ་ལྷ་མོ་བཙུགས་རེད། ཨ་ནི་དེ་ལ་ལོ་4་ཙམ་འཛུལ་ཞུགས་བྱས་བྱུང་སོང་། ཨ་ནི་དཔེ་དགའ་བོ་བྱུང་སོང་། དེ་ནས་ཚུར་ད་རྒྱ་གར་ལ་སླེབས་བྱས་ནས་ཨ་ནི་ལྷོ་ཕྱོགས་ལ་ལྷ་མོ་འཛུལ་ཡ་བྱུང་བྱས་སོང་། ད་དཔེ་དགའ་བོ་ཡོད། ད་ལྷ་མོ་དེ་ལ་འཛུལ་ཡ་བྱུང་བ་དེ་དཔེ་དགའ་བོ་ཡོད། ལགས་སོ། ཨ་ནི་འབྲས་དཀར་འཁྲབ་པའི་དེ་ཁྱེད་རང་དོ་སྣང་ག་འདྲ་ཞིག་སླེབས་ཡིན་ན། ལགས་སོ། འབྲས་དཀར་འཁྲབ་ཡ་དེ་ད་བོད་ལ་ང་ཚོ་ལྷ་མོ་འཁྲབ་དུས་སྒང་ལ་ཡིན་གཅིག་གི་ད་ག་རེ་གཞུང་ག་རེ་འཁྲབ་ན་དང་ཨ་ནི་ཆང་ས་དེ་རྒྱག་དུས་སྒང་ལ་ཡིན་གཅིག་གི་རྟེན་འབྲེལ་ཞུ་བརྩིས་ནས་འབྲས་དཀར་དེ་འཁྲབ་ཀྱི་ཡོད་རེད། ད་ང་ཚོ་ཡིན་ན་ད་བོད་ལ་བུ་དེ་ཚོ་འཁྲབ། ཨ་ནི་དེ་ཚོ་གི་འཁྲབ་ཀྱོག་དེ་ཚིག་དེ་ཚོ་དཔེ་མང་པོ་ཞེ་པོ་ཅིག་འཁྲབ་ག་འགྲོ་ར། ཁོང་ཚོ་གི་ལྷ་མོ་འཁྲབ་བྱས་དུས་སྒང་ལ་གོ་གོ་གཉིས་ད་དཔེ་དེ་གང་ཟེར་དགོས་རེད། ད་བློ་ལ་དཔེ་དེ་ཟིན་བསྡད་ཀྱོག་འགྲོ་ཅིག་ཆགས་སོང་། ཨ་ནི་དེ་ང་ཚོ་ད་བོད་ལ་དགོས་པའི་ལྷ་མོ་ཚོགས་པ་བུ་དེ་ཚོ་འཁྲབ་ན་བསམ་ནས་ ཨ་ནི་བུ་དེ་རྒྱ་ལ་ཅིག་ལ་ཡིན། ཨ་ནི་ཁོ་ཚོ་འཁྲབ་ཡ་ད་གང་ཟེར་གི་རེད། ཚིག་དེ་ཚོ་མང་པོ་འདུག་གསུང་གི་འདུག་ཨ་ནི་ངས་འཁྲབ་ན་འགྲིག་གི་ཡིན་ན་ལ་ཡིན། ཨ་ནི་ཁོ་ཚོས་འགྲིག་གི་རེད་གསུངས་སོང་། ཨ་ནི་ངས་ལྷ་མོ་ཚོགས་པའི་ནང་ལ་ཐེངས་མ་ཁ་ཤས་འཁྲབ་ཡིན། ལགས་སོ། ཨ་ནི་ཐོག་མར་འབྲས་དཀར་ཐོག་མར་སྦྱང་ཡ་དེ་ག་དུས་དེ་ན་ལོ་དེ་བཤད་པ་ཡིན་ན། འབྲས་དཀར་ཐོག་མར་སྦྱང་ཡ་དེ་ད་སྦེ་ལ་ཀུ་པི་ལྷ་མོ་ཚོགས་པ་ལ་2009་ལ་འཛུལ་ཡིན། ད་2000་ཕལ་ཆེར་15་ཙམ་དེའི་དེ་རྒྱ་ནས་དེ་ལྷ་མོ་ཚོགས་པ་དེ་དེ་ལ་འཁྲབ་ཡིན། དེ་ནས་ལོ་ཏག་ཏག་དེ་ད་གསལ་པོ་ཞེ་དྲག་བཤད་ཡ་མི་འདུག་ལ། ཨོ། ལགས་སོ། ད་སྤྱིར་བཏང་ནས་ང་ཚོས་འབྲས་དཀར་འཁྲབ་སྟོན་སྒྱུ་རྩལ་དེ་ད་བོད་ཀྱི་གནའ་རབས་ནས་ད་ཡོད་བསྡད་པའི་ཨ་ནི་སྲོལ་རྒྱུན་གྱི་སྒྱུ་རྩལ་ཆགས་བསྡད་ཡོད་རེད། དེ་ནས་སོང་ཙང་ཨ་ནི་བོད་ཀྱི་ད་མདོ་སྟོད་སྨད་དང་ད་ག་ནང་བཞིན་དབུས་གཙང་ཁུལ་ལ་དམིགས་བསལ་གྱི་དར་ཁྱབ་ཆེ་བའི་ཨ་ནི་བོད་ཀྱི་སྒྱུ་རྩལ་འཁྲབ་སྟོན་ཆགས་བསྡད་ཡོད་རེད། དེ་ནས་སོང་ཙང་ཁྱེད་རང་བསམ་པ་ད་དུས་དང་མཐུན་པའི་ཐོག་ནས་ཡང་འབྲས་དཀར་དེ་ལ་ཡང་ང་ཚོས་འགྱུར་བ་བཏང་ཡ་ལ་སོགས་པ་དང་འབྲས་དཀར་གྱི་ཡང་བཤད་པ་དང་དེ་ཚོ་ཚང་མ་ལ་ཡང་ག་སོ་རེད། དུས་ཚོད་དང་མཐུན་པའི་ཐོག་ནས་འགྱུར་བ་གཏང་དགོས་དེ་འདྲ་ཅིག་ཁྱེད་རང་གཟིགས་ཀྱི་ཡོད་ན། ཡང་ང་ཚོའི་སྲོལ་རྒྱུན་གྱི་དེ་རང་བཤད་བསྡད་པ་ཡིན་ན་ལེགས་པ་རུ་གཟིགས་པ་ཡིན་ན། ག་འདྲ་འདྲ་བྱས་ན་ཁྱེད་རང་གི་སྒེར་གྱི་མྱོང་ཚོར་དང་འབྲེལ་བྱས་ཅིག་བཤད་པ་ཡིན་ན། ད་འབྲས་དཀར་དེ་ད་སྲོལ་རྒྱུན་དེ་སྔ་མ་རང་གི་ད་ཚིག་ཅིག་འདུག་བ། ཚིག་དེ་ཚོ་ད་དཔེ་ཚིགས་བཅད་དེ་ཚོ་ཡག་པོ་དང་བྱས་ནས་ཨ་ནི་ག་རེ་ཟེར་འགྱུར་བ་བཏང་ཡ་འདྲ་འདྲ་ཁོ་འདྲ་ཞེ་དྲག་ཟེར་བ་ཟེར་ང་རང་བྱས་ནས་མེད་ཀྱོག་འགྲོ་བ་ཅིག་བྱས་སོང་། ད་དེ་དེ་རྒྱ་ལ། དྲ་རྒྱ་དེ་ཚོ་ལ་ལྟ་བྱས་ན་ནི་ཡང་དེ་ལས་མི་ཚིག་གཙོ་བོ་དེ་འདྲ་འདུག་ད་འདུག་དེ་ཡིན་ན། ད་ང་ཡང་ཚིག་དེ་བོད་རང་ནས་སྦྱང་འཇོག་བྱས་ཡ་ད་དེ་ལ་ཟེར་དེ་ལ་གཞུག་དེ་རང་རང་ལ་ཨ་ནི་ག་རེ་ཟེར་བ་རེད། སྤུན་མཆེད་ཀྱི་ཐོག་ལ་འགྲེལ་བཤད་རྒྱག་ག་ཞིག་འདུག་ཨ། ད་དེ་དེ་ལ་གང་ཟེར་བ་རེད། ས་དེ་འགྲོ་ཟེར་ནས་སྦྱང་ཡིན་པ་ཤན་ཕ་བྱས་ད་བོད་ཀྱི་ཅིག་རེད། བོད་རང་ལ་ད་འཁྲབ་ཀྱི་ཡོད་ཀྱོག་འགྲོ་རྐྱང་རྐྱང་འགྲོ་རེད། ལགས་སོ། སྤྱིར་བཏང་ནས་ང་ཚོས་ད་བུད་མེད་འབྲས་དཀར་འཁྲབ་སྟོན་པ་དེ་ནི་ཁྱེད་རང་ནང་བཞིན་དགོས་ཀྱི་ཡོད་རེད་དྲན་གྱི་ཡོད་ན་ཁྱེད་རང་། ད་བུད་མེད་འབྲས་དཀར་འཁྲབ་གོ་དང་མ་མྱོང་ར། ད་འཁྲབ་ན་འགྲིག་གི་ཡིན་ན་ལ་ཡིན་པ། ད་ལྷ་མོ་ཚོགས་པ་འགྲིག་གི་རེད། ད་འཁྲབ་ལ་ས་ཨ་ནི་དེ་དུས་འབྲས་དཀར་འཁྲབ་བྱས་ཡིན། ཨ་ནི་ཚང་མ་གི་མི་ཚང་མ་གི་ག་བ་འགྲོ་ན་ད་ཁྱེད་རང་འབྲས་དཀར་འཁྲབ་ནི་དཔེ་ཡག་པོ་རེད། ད་ང་ཚོ་རིག་གཞུང་རེད། ད་བུ་ཡི་འཁྲབ་མཁན་མི་འདུག་ག་ཨ་ནི་ཁྱེད་རང་འཁྲབ་ནི་ཡག་པོ་རེད། ང་ཚོ་རིག་གཞུང་དེ་ཚོ་ཨ་ནི་རྒན་གོག་དེ་ཚོ་གི་མ་ཉམས་སླར་གསོ་འགྲོ་ཅིག་ཆགས་ཀྱི་རེད་ཟེར་བྱས་ནས་གསུང་གི་འདུག་ད་ངའི་འབྲས་དཀར་དེ་འཁྲབ་ན་བུ་མོ་གི་འབྲས་དཀར་དེ་འཁྲབ་ན་ད་སྐྱོན་མི་འདུག་འགྲིག་གི་འདུག་བསམ་ནས་ཨ་ནི་ང་རང་འབྲས་དཀར་འཁྲབ་ཡ་ལ་དད་པ་དང་ཞེ་པོ་སླེབས་སོང་ར། ཨ་ནི་གོ་སྐབས་དེ་ཚོ་རག་རོགས་བྱུང་ན་ང་རང་དེ་དགའ་བོ་ཞེ་པོ་འདུག་བསམ་ནས་ཨ་ནི་ལྷ་མོ་ཚོགས་པ་དང་ཁ་ཤས་ཀ་ལ་གོ་སྐབས་བཙལ་ནས་ཨ་ནི་འབྲས་དཀར་དེ་འཁྲབ་ཞོར་ཞོར་ལ་འབྲས་དཀར་འགྲོ་འཁྲབ་ད་ག་རེ་ཡིན་ན་ད་ཅིག་བྱས་བསྡད་ཀྱི་ཡོད། ལགས་སོ། ད་ཁྱེད་རང་གི་འབྲས་དཀར་དེ་ནང་ལ་དམིགས་བསལ་ཁྱད་ཆོས་ག་རེ་རོ་ཅིག་སྟོན་ཐུབ་འདུག་དེ་ནང་ལ་ཡང་འབྲས་དཀར་དེ་བརྒྱུད་ནས། འབྲས་དཀར་བརྒྱུད་ནས་དམིགས་བསལ་ཁྱད་ཆོས་ད་ག་རེ་ཟེར་དགོས་རེད། ཞོ་ཞོ་ད་ལྟེམ་ཡ་ཟེར་ད་རིག་གཞུང་དེ་མ་ཉམས་གོང་འཕེལ་དང་ད་མ་འོངས་པ་ད་ཕྲུ་གུ་དེ་ཚོ་གི་དེ་ཚོ་རིག་གཞུང་དེ་ཚོ་མ་བརླག་པའི་ཆེད་དུ་ང་ཚོ་ལྷ་མོ་ཚོགས་པ་ཡིན་ན་རེད། ག་རེ་ཡིན་ན་ཅིག་སྦྱང་རོགས་བྱུང་ན་བསམ་པའི་འདོད་པ་འགྲོ་བྱས་ཨ་ནི་མི་སུ་ལ་དང་ག་རེ་ཡིན་ན་དང་བུ་དེ་ཚོ་དང་སོ་སློབ་གྲྭ་དེ་ཚོ་ཐུག་ན། དེ་ཚོ་འབྲས་དཀར་དེ་ཚོ་སྦྱང་དགོས་རེད། ཚིག་དེ་ཚོ་བཀླག་གི་ན་བཀླག་དགོས་བཀླག་དགོས་ལ་ད་ལབ་ཀྱི་ཡོད་དེ། ད་སྙིང་རྗེ་དེང་སང་ཕྲུ་གུ་དེ་ཚོ་ཉམས་མྱོང་སུ་བས་ཞེ་དྲག་ཞེ་དྲག་སུ་ཁོ་དེ་འདྲ་བྱེད་ཀྱི་མི་འདུག་ཤ་ད་འབྲས་དཀར་དེ་འཁྲབ་ཡ་རང་ཞེ་དྲག་ཞེ་དྲག་དེ་གང་སུ་བས་ད། ཚོ་ཞེ་པོ་ད་ལྟ་ལས་ཡ་ཟེར་ར་མི་འདུག་སློབ་སྦྱོང་དང་སོགས་བྱེད་མྱོང་ཡོད་མ་ར། འཁྲབ་ཡ་དད་པ་ཞེ་པོ་ཡོད་བྱས། ལགས་སོ། ལགས་སོ། ཡང་བོད་ནང་ལྟ་བུ་ཆ་མཚོན་པ་ཡིན་ན། འབྲས་དཀར་ཟེར་ཡ་དེ་ང་ཚོ་ལོ་གསར་གཅིག་པོ་མིན་པ་བྱས་ཡིན་ཡང་དབྱར་ཁ་སྐབས་ལ་ཡ་རྟ་རྒྱུག་དགའ་སྟོན་སྐབས་སུ་ལ་ཡ་ཡང་འཁྲབ་སྲོལ་ཡོད་པ་དེ་འདྲས་འདུག་ཁྱེད་རང་ཡང་ལོ་གསར་མིན་པ་བྱས་ཡང་སྦེལ་ཀོབ་དང་བོད་མི་གཞིས་ཆགས་ཁག་ལ་ཡ་དུས་ཆེན་དེ་འདྲ་ལ་ཡ་འབྲས་དཀར་འཁྲབ་ཡ་ལ་སོགས་པ་དེ་འདྲས་བྱེད་ཀྱི་ཡོད་ན། ད་དེ་ག་རེ་ཟེར་དགོས་རེད། ད་ལོ་གསར་དང་ཨ་ནི་དེ་ཀེམ་ལ་དེ་འདྲ་ག་རེ་པར་ཊི་འགྲོ་ཚུལ་དེ་འདྲ་དེ་འདྲ་ཨ་ནི་ཀེམ་གྱི་མི་འཁྲབ་རོགས་བྱེད་ལ་ས་ཨ་ནི་འདུག་ཙི་ཏིག་ཙི་ཏིག་ཙི་འཁྲབ་བསྡད་ཀྱི་ཡོད་པ། ད་བོད་ལ་ཡིན་ན་ལོ་གསར་དང་ད་ལྷ་མོ་དེ་ཚོ་ལ་འཁྲབ་ཀྱི་རེད་ར། ཨ་ནི་ཕྱི་ལོགས་ལ་ད་ལོ་གསར་ལ་སློང་རྒྱག་མཁན་ཡོང་ན་ད་ཁོང་ཚོ་ཡིན་ན་འབྲས་དཀར་དེ་རྟེན་འབྲེལ་ཞུ་ཙི་ནི་འཁྲབ་ག་ཡོང་གི་རེད། འབྲས་དཀར་དེ་འཁྲབ་ན་ཨ་ནི་ཁྱིམ་ཚང་དེ་ག་རེ་ཡིན་ན་ད་ཅིག་སྤྲད་འགྲོ་གི་ཡོད་ར། དེ་སྟོང་པ་མ་བཞག་པ་སྤྲད་འགྲོ་གི་ཡོད་རེད། རྟེན་འབྲེལ་ཞུ་བརྩི་གི་ཡོད་རེད། འོ་དེ་འདྲ་འགྲོ་རེད། ད་ལྷ་མོའི་སྒྱུ་རྩལ་ལ་ང་ཚོ་བོད་ལ་འབྲས་དཀར་དེ་ཡིན་གཅིག་གི་ང་ཚོ་ཆང་སའི་སྐབས་ལ་ཡིན་གཅིག་གི་འབྲས་དཀར་དེ་རྟེན་འབྲེལ་ཞུ་བརྩི་ནས་ཨ་ནི་འཁྲབ་ཀྱི་ཡོད་རེད། ཨ་ནི་ལགས་སོ་ལགས་སོ། སྤྱིར་བཏང་ནས་ད་ཁྱེད་རང་སྒེར་གྱི་མི་ཚེ་ཐོག་ལ་ཡ་བཀའ་འདྲི་ཞུས་པ་ཡིན་ན། ཨ་ནི་ཆོས་སྒྲོན་ལགས་བོད་ནས་རྒྱ་གར་ལ་ཡ་བྲོས་བྱོལ་དུ་ག་དུས་ཡོང་པ་ཡིན་ན། ད་བོད་ནས་ཐོན་དུས་སྒང་རང་ནས་2002་ཤུགས་ཤུགས་འགྲོ་ཡིན། ད་རྒྱ་གར་ལ་བལ་ཡུལ་ལ་སླེབས་དུས་སྒང་ལ་2003་འགྲོ་ཆགས་སོང་། ལམ་ཁ་ལ་ཨོ་ཙི་དགོས་ས། ལགས་སོ། ཨ་ནི་ཐོག་མ་ཉིད་ནས་ད་བོད་ནས་རྒྱ་གར་ལ་ཡ་བྲོས་བྱོལ་དུ་སླེབས་དུས་ཙམ་པ་ཡ། སོ་སོ་ད་དམིགས་ཡུལ་རེ་ཡོད་ར། སོ་སོ་རང་གཙོ་བོ་དམིགས་ཡུལ་ག་རེ་རོ་ཅིག་ཟིན་ནས་སླེབས་པ་ཡིན་ན། ད་ད་ལྟ་དེ་ཆ་ལ་ཡ་སྦེལ་ཀོབ་པའི་གཞིས་ཆགས་ལ་ཡ་སྲ་བརྟན་བྱས། ད་ལྷག་པར་དུ་བོད་ཀྱི་འབྲས་དཀར་འཁྲབ་སྟོན་སྒྱུ་རྩལ་དེ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱས་ལ་སོགས་པ་དང་དེ་འདྲས་ཀྱི་ཐོག་ལ་ཁྱེད་རང་དམིགས་བསལ་གྱི་རིག་གཞུང་སྲུང་སྐྱོབ་ཐོག་ལ་ཡ་ཞབས་འདེགས་ཞུ་འདོད་རེད། དེ་འདྲ་སོང་ཙང་དེ་འདྲ་འགྲོ་ཅིག་ཡོང་གི་རེད་ཅེས་སྒོམ་ཡ་སྔོན་མ་བསམ་བློ་དེ་ཡོད་སྲིད་པ་མ་རེད། ཁྱེད་རང་ལ་ཡ་2002་དུ་བ་ཅིག་ནས། ད་བོད་ནས་ཚུར་ཡོང་དུས་ད་ལྟ་དེ་བསམ་ནས་ཡུལ་ལ་མེད། དེ་ལ་མ་ད་ ལྷ་མོ་འཁྲབ་འབྲས་དཀར་འཁྲབ་བྱས་ཏེ་གང་ཟེར་ཚོགས་པ་དེ་འདྲ་ལ་འཛུལ་ཡ་གོ་སྐབས་རག་ཡོང་བསམ་པ་དེ་འདྲ་ནི་སེམས་པའི་ཡུལ་ལ་མེད། ད་བོད་ནས་ཡོང་དུས་ཙམ་ལ་ད་ག་རེ་སྐྱབས་མགོན་རིན་པོ་ཆེ་མཇལ་ན་ཨ་ནི་ཨ་ནེ་འདྲ་བོ་ཅིག་བྱས་དེ་འདྲ་ཅིག་བྱས་ནས་བསྡད་དགོས་བསམ་ས། ད་བོད་ནས་ཚུར་ཡོང་དུས་ཏིག་ཙམ་ལོ་ཆེན་པོ་འདྲ་བོ་བྱས། ཨ་ནི་དེའི་དེ་བར་ལག་དེ་ལ་དེ་ལ་སློབ་གྲྭ་འདྲ་བོ་ཅིག་ལ་ཏིག་ཙམ་ཅིག་འགྲོ་ཡིན་པ། སོག་པོ་སློབ་གྲྭ་ལ། ཨ་ནི་དེ་ལ་ཨ་ནི་ལྷ་མོ་ཚོགས་པ་དེ་བེ་ལ་ཀུ་པི་ལ་སླེབས་ནས་བཙུགས་ས་རག་སོང་། ཨ་ནི་དེ་ང་རང་ཡིན་ན་དང་གང་ཟེར་བ་རེད། གཞས་ཞབས་བྲོ་ལ་དགའ་བོ། ཨ་ནི་ལྷ་མོ་དེ་ལ་དམིགས་བསལ་དགའ་བོ་ཡོད། ཨ་ནི་དེ་དེ་ཚོ་ལོག་པ་དེ་ད་བོད་ནས་ད་དམིགས་ཡུལ་ལ་མེད་དེ། དེ་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་། དེ་དཔེ་དགའ་བོ་བྱུང་ཟེར་ཡིན། ལགས་སོ། གོང་ལ་ཡང་བོད་སླེབས་དུས་ཙམ་པ་ཨ་ནེ་བཙུན་མ་ཆགས་ཡ་གི་ཨ་ནེ་འཛུལ་ཡ་གི་འཆར་གཞི་འདྲ་ཡོད་སོང་ད། ཡང་དེ་དཀྱིལ་མ་འཆར་གཞི་འཁྲུག་པ་ཡིན་ན་ག་རེ་ཡིན་ན། འོ་ད་དེ་དཀྱིལ་མ་ལ་ག་རེ་ཟེར་དགོས་རེད། བོད་ནས་ཚུར་ཡོང་དུས་སྒང་ལ་ཨ་ནེ་རྒན་པ་དེ་རྒྱ་ཐོ་བརྒྱབ་ན་ལོ་ཏིག་ཙམ་ཆེ་དྲགས་དང་། བོད་ལ་ད་ཕ་མ་དེ་ཚོ་ལོ་ཆེན་པོ་བྱས། ཨ་ནི་ནུ་ཡོང་བ་ལ་ནི་སྙིང་རྗེ། ཕ་མ་ཞབས་ཕྱི་ཞུ་དགོས་དང་ཕ་མ་ཚང་མ་ད་གྲོངས་ཚར་ཚར་བཞུགས། ཨ་ནི་དེ་ནས་གང་ཟེར་དགོས་རེད། ད་བཞུགས་བཞུགས་ལ་ད་ཕ་མ་དཔེ་དེ་གྲོངས་ཚར་ནས་ཅི་ཡང་མེད་པའི་སྐབས་ལ་ཨ་ནི་རྒྱ་གར་ལ་ཚུར་བྲོས་བྱོལ་ལ་ཡོང་། ཨ་ནི་ག་རེ་ཟེར་དགོས་རེད། ད་དེ་ཨ་ནེ་རྒན་པ་ག་པར་བརྩིས་ན་ད་ལོ་ཆེ་དྲགས་ཤག་ལོ་ཆེ་དྲགས་ཤག་ལབ་ནས་མ་བརྩིས་ར་བྱས། ཨ་ནི་སོག་པོ་སློབ་གྲྭ་ལ་ཏིག་ཙམ་ཅིག་བསྡད། དེ་ནས་ཤི་ལོང་ལ་ཨ་ཞང་ཅིག་ཡོད་རེད། ཨ་ཞང་དེ་ནད་གཡོག་རྒྱུ་ཐུག་དུས་བྱས་ནས་ད་ཕ་ལ་ཁ་ལ་ཁ་ལ་དུས་ཚོད་འདུག་དུས་ལྷག་བསྡད་སོང་། ཨ་ནི་སྐབས་དེ་དུས་དེ་དགུང་ལོ་བགྲེས་པོ་ཡོད་ན་ཨ་ནེ་ཚུད་ཡ་ལ་ཁག་པོ་ཡོད་ས་ར་བྱེད་སྟངས་ནི། དེ་ནི་ལོ་ཆེན་པོ་ཡིན་ད། ལོ་30་31་ཙམ་ལ་སླེབས་ཡིན་པ། ལགས་སོ། སྦེལ་ཀོབ་པའི་གཞིས་ཆགས་ལ་ཡ་འབྱོར་བྱས་ད་ལྟའི་ཆ་ལ་ད་ཕྲུ་གུ་འདྲ་ཡོད་དེ་འདྲ་ཡོད་ན། ད་དོན་དག་པའི་གཞིས་ཆགས་སླེབས་ས་དེ་ནི་པའི་ལུང་པ་ཚ་གྲང་སྙོམས་པ་དང་གཞིས་ཆགས་དཔེ་ཡག་པོ་འདུག་ང་རང་ད་ལྟ་སླེབས་ས་ཡག་པོ་ཞེ་པོ་ཅིག་ལ་སླེབས་ཤག་ཨ་ནི། ད་ད་ལྟ་དེ་ན་སྐྱིད་ཐག་ཆོད་འགྲོ་ཅིག་འདུག་ར། ཨ་ནི་ལགས་སོ། གཅིག་པོ་ཡིན་ན་ཡང་བཟའ་ཚང་ཡོད་ན་ག་འདྲ་ཡིན་ན། ད་ལྟ་ཡོད་ན། རོགས་པ་ཡོད་ལ། རོགས་པ་བྱས་སྤུ་གུ་ཅིག་ཡོད། ཨ་ནི་ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། ད་ག་ལྷ་མོ་སྒང་ལ་ཡ་ཅིག་ང་ཚོས་ཀྱི་ངས་ཁ་ཡ་ཅིག་བཀའ་འདྲི་ཁ་ཤས་ཞུས་པ་ཡིན་ན། བོད་ལྷ་རྩེ་རྫོང་ཁུལ་ལ་ཡ་ཁྱེད་རང་ལྷ་མོ་འཁྲབ་གཞུང་ནང་ལ་ཡ་འཁྲབ་སྟོན་བྱས་པ་ཡིན་ཟེར་གྱི་འདུག་ཁོ་ཚོས་ཀྱི་ད་ལྷ་མོ་ཚོགས་པ་ནང་ལ་ཡ། ད་སྦེལ་ཀོབ་པའི་ལྷ་མོ་ཚོགས་པ་དང་ཡང་བོད་ནང་ལ་ཡ་ལྷ་མོ་ཚོགས་པ་གཉིས་ཀྱི་མ་ལ་ཡ། རང་གི་གཉིས་ཆ་ནང་ལ་ཡ་མཉམ་ཞུགས་བྱས་པའི་རྗེས་འབྲས་ལ་ཡ། མ་འདྲ་བ་ག་རེ་འདུག་ད་དམིགས་བསལ་ཁྱད་ཆོས་འདྲ་བོ་ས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 ོ་ལ་ཡང་ཡོད་རེད་བ། གཅིག་དེ་མི་ཡུལ་ལུང་པ་རེད། གཅིག་སོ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 ་རང་གི་ལུང་པ་ལ་ཡ་འཁྲབ་སྟོན་གནང་བ་རེད་བ། ད་ང་ཚོ་བོད་ལ་ཡིན་ད་ག་རེ་ཟེར་དགོས་རེད། ལྷ་མོ་ཚོགས་པ་ད་ཏིག་ཙམ་གྲོང་གསེབ་འགྲོ་ར་དང་རྣམ་ཐར་བཏང་ཡ་དང་གང་གི་དང་ཐོག་ནས་ད་ཏིག་ཙམ་ཅིག་ད་དང་དེ་ཚོ་དང་ག་རེ་ཡིན་ན་གྲོང་གསེབ་འགྲོ་སྐྱོ་རེད། ད་རྒྱ་གར་ལུང་པ་ལ་ཡིན་ན་ད་རྒན་ཐུབ་བསྟན་ལགས་ཀྱིས་བསླབ་བྱས་ནས་ཨ་ནི་རྣམ་ཐར་དང་འཁྲབ་ཡ་དང་དེ་ཚོ་ཚང་མ་དེ་དཔེ་ཡག་པོ་འདུག་ར། ད་ཡང་གང་ཟེར་དགོས་རེད། ཚོགས་པའི་སྒྲིག་འཛུགས་དང་དེ་འདྲའི་ཐོག་བྱས་ན་ཡང་བོད་ལ་ཏིག་ཙམ་ཅིག་ག་རེ་རེད། ཡག་ག་འདྲ་ཞིག་འདུག་ཨ་ལ་ལགས་སོ། བོད་ལ་སྐབས་དེ་དུས་ད་1990 གོ་གྲངས་80 གྱ་གྲངས་དུ་བ་ཤེས་འོ་ར། ཁྱེད་རང་གི་ལྷ་མོ་འཁྲབ་སྟོན་ཟེར་བ་སྐབས་དེ་དུས་ད་ལྷ་མོ་དུ་བ་རྒྱ་གར་ལ་ཡིན་ན་གཙོ་བོ་ལྷ་མོ་འཁྲབ་སྟོན་བྱས་ཏེ་བོད་ཀྱི་རིག་གཞུང་བཟང་པོ་དེ་མི་ཉམས་རྒྱུན་འཛིན་བྱས་བྱེད་དོ་ར་བ། མེད་ཕ་གི་ལ་ཡང་གཙོ་བོ་ད་ལྷ་མོ་འཁྲབ་སྟོན་བྱས་ཏེ་ཡང་སོ་སོ་གི་དབྱིངས་ཡོད། ཨ་ནི་ཡང་ཞོར་ལ་ག་རེ་ཟེར་རེད། རིག་གཞུང་འཁྲབ་སྟོན་བྱས་ལ་སོགས་པ་དེ་འདྲའི་ཆེད་དུ་ཡིན་ན་གཙོ་བོ་ག་རེ་ཡིན་ན་ཕ་གི་ལ་ལྷ་མོ་འཁྲབ་སྟོན་བྱས་ཏེ། ཡང་རྒྱ་ནག་གཞུང་གི་དམིགས་བསལ་རང་ཡང་འཁྲབ་སྟོན་བྱས་ཆེད་དུ་དེ་འདྲ་བཙུགས་པ་ཡིན་ན་ག་འདྲ་ཡིན་ན། རྒྱ་ནག་གཞུང་དང་དེ་འདྲ་གང་ཡང་མ་རེད། ད་ང་ཚོ་མཆེད་གྲོགས་ཟེར་བྱས་ནས། ད་མ་ཎི་མཆེད་གྲོགས་ཟེར་བྱས་ནས་ཚོགས་པ་ཅིག་ད་ག་ནས་ཡིན་ན་བཙུགས་བསྡད་ཀྱི་རེད། ཚེས་པ་15་16་ལ་ཁོང་ཚོ་མ་ཎི་མཆེད་གྲོགས་ཟེར་བྱས་ནས་མ་ཎི་ཅིག་ཚོགས་བསྡད་ཀྱི་རེད། ད་ཁོང་ཚོ་གི་རྒན་གོག་ཁ་ཤས་ཅིག་གིས་ད་ང་ཚོ་ལྷ་མོ་དེ་བཙུགས་པ་ཡིན་ན་ཨ་ནི་མི་མང་ལ་དང་ག་རེ་ཟེར་དགོས་རེད། ལྟད་མོ་དེ་མི་མང་ཉི་མ་གཅིག་སེམས་པ་ཡག་ན་དགེ་བ་དཔག་ཏུ་མེད་པ་བསགས་ཀྱི་རེད། དེ་ཡང་གཅིག་བྱས། ཨ་ནི་ང་ཚོ་གི་རིག་གཞུང་རེད་ཟེར་ལབ་ནས་ཨ་ནི་མཆེད་གྲོགས་དེ་ཚོ་གིས་ཨ་ནི་ལྷ་མོ་དེ་བཙུགས། དེ་འདྲ་བྱས་ནས་ཨ་ནི་ད་ལོ་བཞི་ཙམ་འགྲོ་ཡིན། དེ་ནས་ནང་ལ་ཁྱིམ་མཚེས་རེ་མང་པོ་བྱུང་བྱས་ནས་འགྲོ་ཐུབ་མ་སོང་། ལགས་སོ་ལགས་སོ། ལགས་སོ། སྤྱིར་བཏང་ནས་ང་ཚོ་བཙན་བྱོལ་ནང་གི་འབྲས་དཀར་འཁྲབ་སྟོན་སྒྱུ་རྩལ་དེ་ཐོག་ལ་ཡང་ཁྱེད་རང་གི་གཟིགས་ཚུལ་ག་འདྲ་ཡིན་ན། གནས་སྟངས་ག་འདྲ་འདྲ་ཞིག་འདུག་གཞོན་པ་ཚོ་གིས་དེ་ལ་ཡང་དོ་སྣང་བྱེད་དགོས་ཅེས་གཟིགས་ཀྱི་ཡིན་ན། ད་དང་པོ་ད་རེ་བ་ཞེ་པོ་རྒྱག་ཡིན་ལ། ད་ཚིག་དེ་ཚོ་ང་ཚོ་ཕར་ཚུར་བསླབ། དེ་ངའི་ཁྱོ་ག་དེ་ཡིག་ཁྱོ་ག་དེ་ག་རེ་ཟེར་དགོས་རེད། བོད་ཡིག་བྲིས་ཡ་དང་དེ་དུས་རྩོམ་འགྲོ་ཆུང་ཆུང་རྒྱག་ཡ་དང་། དེ་འདྲ་ལ་ཁོ་རང་དཔེ་དགའ་བོ་ཡོད་རེད། དེབ་འགྲོ་ཟེར་ཡ་དང་ས། ཁོ་ལ་ག་རེ་རེད། འབྲས་དཀར་ཚིགས་བཅད་དེ་རྒྱ་ཚང་མ་བཟོས་ནས་དེབ་ཆུང་ཆུང་དེ་འདྲ་ཛི་རོག་སི་བརྒྱབ། ཕར་ཚུར་བཀྲམ་ཁ་བྱས་ཡིན་དེ་གང་ཞིག་ཕ་ལེ་ཚོས་དེ་སྣང་བྱེད་མི་འདུག་དེ་སྣང་བྱེད་མཁན་དང་ས་མི་ས་མི་འདུག་དང་པོ་དང་སེམས་ཤུགས་མང་པོ་སྐྱེས་སོང་ར། ཨ་ནི་གཞུག་ལ་ཡ་བྱེད་མཁན་ཟེར་མི་འདུག་ད་སོ་སོ་སེམས་ཤུགས་གཏིང་དུ་ཆག་མཁན་འདྲ་བོ་ཅིག་བྱས། ད་སོ་སོ་རང་གིས་འཁྲབ་ཐུབ་ན་འཁྲབ། ཨ་ནི་ཕར་བསླབ་ཡས་དང་དེ་འདྲ་བྱེད་ལ་ནི་དེ་འདྲ་བྱེད་མཁན་མི་འདུག་ཨ་ནི་ཏོག་ཙམ་ཅིག་ཉོབ་མཁན་འདྲ་བོ་བྱས་སོང་། སྔ་མའི་སེམས་ཤུགས་ཀུན་ཕར་ཏོག་ཙམ་ཆག་མཁན་འདྲ་བོ་བྱས་སོང་། དེ་ག་དོ་སྣང་མ་སླེབས་རྒྱུ་མཚན་གཙོ་བོ་ཅིག་ག་རེ་ཐུག་བསྡད་ན། ད་ཁག་ནས་ཁག་ཡོད་ཀྱི་མ་རེད། ཚང་མ་ག་རེ་ཟེར་དགོས་རེད། ད་སོ་སོ་ལྟོ་གོས་བཟོ་ཡ་དང་དེ་འདྲ་བྱས་བྱས་ནས་ཨ་ནི་ཚིག་དེ་ཚོ་མང་པོ་ཞེ་པོ་ཡོད་ར། ཨ་ནི་དེ་ཚོ་བློ་འཛིན་བྱེད་ལ་ཁོང་ཚོ་ཚིག་དེ་ཉོབ་ཀྱི་ཡོད་དམ་མེད་འདྲ་དྲན་གྱི་འདུག་ བཙན་བྱོལ་ནང་ལ་ཡ་ཁྱེད་རང་ཕར་ཕུད་པའི་གཞན་པ་བུད་མེད་འབྲས་དཀར་འཁྲབ་མི་དེ་ནི་ཁྱེད་རང་གིས་གཟིགས་བྱུང་ངས། མཐོང་མ་སོང་། ང་ཚོ་རྒན་ལགས་རྒན་རྡོ་རྡོ་ལགས་ཀྱིས་ད་ལྟ་བཙན་བྱོལ་ལ་ང་ག་རེ་སླེབས་པ་དེ་ནི་ཁྱེད་རང་གི་བུད་མེད་ཀྱི་འབྲས་དཀར་འཁྲབ་པ་མཐོང་མ་མྱོང་ལབ་ས། ད་ང་ནི་འབྲས་དཀར་འཁྲབ་ན་མི་མང་གིས་ལ་ག་རེ་ལབ་འགྲོ་བསམ་ནས་སེམས་པ་ལ་ཏོག་ཙམ་ཞེད་སོང་། དེ་ཡིན་ན་མི་མང་ཚང་མ་བསྔགས་བརྗོད་བྱས་ར། ཨ་ནི་ཏོག་ཙམ་སེམས་པ་ལྷོད་ལྷོད་ཆགས། ཡིན་ན་ང་རང་གི་ངོས་ནས་ད་རིག་གཞུང་ཅིག་དང་མ་འོངས་པ་མི་རིགས་ལ་ཕན་ཐོགས་ཡ་ཅིག་དང་ད་སོ་སོ་སློབ་སྦྱོང་མེད་པ་ཅིག་ལ་འབད་སོ་སོ་གི་ནུས་ཤུགས་ག་རེ་བཏོན་དགོས་འདུག་གོ་དེ་བསམ་བློ་བཏང་ནས་འཁྲབ་ཀྱི་ཡོད་དེ། དེ་ཡང་ཕ་ལས་དེ་ནི་ག་རེ་ཟེར་འགྲོ་བསམ་ནས་སེམས་པ་ལ་དང་པོ་ད་ཏོག་ཙམ་ཞེད་སྣང་སྐྱེས་སོང་། ཡིན་ན་ཞིབ་ལ་ད་མི་ཚང་མ་ཡག་པོ་འདུག་ཡག་པོ་འདུག་ལབ་ར། ཨ་ནི་ཏོག་ཙམ་ཞེད་སྣང་བརླག་ཀྱོག་འགྲོ་ཆགས་སོང་། ལགས་སོ། སྤྱིར་བཏང་ནས་ཁྱེད་རང་གསུངས་པ་ནང་བཞིན་རེད། བོད་ཀྱི་ཟློས་གར་ཚོགས་པ་དེ་འདྲ་རྡ་རམ་ས་ལ་ལ་ཡ་ཆགས་ཡོད་རེད། བོད་ཀྱི་ཟློས་གར་ཚོགས་པ་ལོ་རྒྱུས་ནང་ལ་ཡ་བུད་མེད་ཀྱི་འབྲས་དཀར་འཁྲབ་པ་དེ་འདྲ་ཕལ་ཆེར་ཧ་ལམ་བྱུང་མེད་པ་ལྟ་བུ་རེད། ལོ་རྒྱུས་ནང་ལ་ཡ། དེ་འདྲ་སོང་ཙང་ཡང་ཟློས་གར་ཚོགས་པ་གིས་ཁྱེད་རང་ལ་ཡ་བསྔགས་བརྗོད་དང་ཡང་ལྟ་ཚུལ་འདྲ་བོ་ཅིག་ག་འདྲ་རེད་ན། དེ་ལ་བསྔགས་བརྗོད་གནང་ཡ་ལ་སོགས་པ་དེ་འདྲ་བྱུང་ཡོད་ན། ད་ཡ་ཟློས་གར་ལ་འབྲས་དཀར་ཐེངས་མ་གཉིས་ཙམ་འཁྲབ་ཡིན་ར། ཨ་ནི་རྒན་བསམ་གཏན་ལགས་ཀྱིས་ད་ཁྱེད་རང་དཔེ་ཡག་པོ་རེད། འབྲས་དཀར་དེ་འདྲ་འཁྲབ་དེ་འདྲ་བྱས་ནས་ཡག་པོ་རེད། ད་མ་འོངས་པར་སེམས་ཤུགས་མ་ཆག་པ་ནི་ཡག་པོ་བྱས་ནས་སྦྱངས་ལབ་ཟེར་ཁོ་དེ་ཁོ་འདྲ་ཅིག་བསྔགས་བརྗོད་ཅིག་གནང་སོང་། ཨ་ནི་གཡོག་མ་དེ་ཚོ་ད་ཕོ་གསར་མོ་གསར་འགྲོ་འདུག་ཨ་ཅག་དཔེ་ཡག་པོ་འཁྲབ་སོང་། དཔེ་ཡག་པོ་འཁྲབ་སོང་ལབ་ཡ་འགྲོ་ལབ་ཀྱི་འདུག་གཞན་པ་ཡང་འདི་འདྲ་འགྲོ་གི་མ་སོང་ནི་ས་གང་། ལགས་སོ་ལགས་སོ། སྤྱིར་བཏང་ནས་དེ་ཁྱེད་རང་གིས་མཁྱེན་གྱི་ཡོད་རེད། ང་ཚོ་ཡང་དཀྱིལ་མ་ད་ལྟའི་ཆ་ལ་ཡ་ང་ཚོ་གི་སྒོར་གཞས་དེ་འཁྲབ་ཡ་ཞེ་པོ་ཞིག་དར་སྲོལ་བྱུང་བ་རེད། ད་བོད་ཕྱི་ནང་གཉིས་སུ་རེད། ལྷག་པར་དུ་ད་འཛམ་གླིང་ཡུལ་གྲུ་གང་ས་ལ་ཡ་བོད་པ་གནས་སྡོད་གནས་ཡུལ་ས་ཁུལ་ཁག་ལ་ཡ་སྒོར་གཞས་དེ་དར་ཁྱབ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། དེ་ནས་སོང་ཙང་ཡང་བར་སྐབས་ཅིག་ནས་ང་ཚོ་སྒོར་གཞས་འཁྲབ་པའི་སྐབས་ལ་ཡ་ལག་པ་གནམ་ལ་མཐོ་པོ་བཀྱགས་པ་ཡིན་ན་དེ་རྒྱ་མི་གི་འཁྲབ་སྟངས་རེད་ལོ་ལབ་ཡ་ལ་སོགས་པ་དེ་འདྲ་བྱུང་ཡོད་རེད། དེ་ནས་སོང་ཙང་ཁྱེད་རང་འབྲས་དཀར་འཁྲབ་པའི་སྐབས་ལ་ཡང་མི་གནད་ཡོད་མི་སྣ་བོད་ཀྱི་རིག་གཞུང་སྒྱུ་རྩལ་ལ་ཡང་དོ་སྣང་ཡོད་མཁན་དེ་འདྲས་ཀྱི་མི་ཁ་ཤས་ཀྱིས་ཁྱེད་རང་བུད་མེད་རེད། འབྲས་དཀར་འཁྲབ་ནས་འགྲིག་གི་ཡོད་མ་རེད། ལོ་རྒྱུས་ནང་བུད་མེད་འབྲས་དཀར་འཁྲབ་རྒྱུ་དེ་ནི་ཧ་ལམ་བྱུང་མེད་པ་ལྟ་བུ་རེད། དེ་འདྲས་བཤད་མཁན་དེ་འདྲས་བྱུང་ཡོད་ན། ད་དེ་འདྲ་ག་སེ་མི་གཅིག་གིས་དེ་འདྲ་བུ་མོ་གི་འབྲས་དཀར་འཁྲབ་ནས་ཁྱེད་རང་ཡག་པོ་ཡོད་མ་རེད་འགྲོ་ཅིག་ཅིག་ད་གང་སོང་བ་སོ་འགྲོ་ཅིག་ནང་ལ་ཅིག་ལབ་སོང་། དེ་མིན་དུ་ལང་ཀའི་ཁོ་རང་བྱུང་མ་སོང་། ཚང་མ་ཡག་པོ་འདུག་ལབ་སོང་། ཨ་ནི་ད་སྒོར་གཞས་ལ་ཆ་བཞག་པ་འདྲ་འདྲ་བྱས་ན་གཞས་ཞབས་བྲོ་དགའ་བོ་ཞེ་པོ་ཡོད། ད་སོ་སོ་ལྟོ་གོས་ཀྱི་ད་ག་ལྟོ་གོས་འཚོ་ཡ་དང་དེ་འདྲ་བསྟན་པའི་སོ་སོ་འགྲོ་སྙིང་དང་བྲོ་གི་འདུག་ད་འགྲོ་ཡ་གོ་སྐབས་རག་གི་མི་འདུག་ར། ད་གཞས་དེ་ཚོ་ད་སྔ་མའི་བོད་ཀྱི་གཞས་ཡིན་ན་གཞས་ལུང་པ་ག་བ་ཡིན་ན་གཞས་གཅིག་འཁྲབ་ན་ག་བ་འཁྲབ་ན་དང་ད་གཞས་གཅིག་ཤེས་ན་ཤེས་ཚར་ཀྱོག་འགྲོ་རེད་ཤག་ད་དེ་ལ་མ་གཞས་འཁྲབ་ན་ཡང་ཏིག་ཏིག་གང་རེད་སེམས་ཤུགས་ཞེ་དྲག་མེད་ཀྱོག་འགྲོ་ཆགས་འགྲོ་གི་འདུག་ག་རེ་ཡིན་ཟེར་ལ་འགྲོ་ལ། ད་སོ་སོ་སྐྱེམས་སྡོད་ས་དེ་ལ་གཞས་གཅིག་རེད་དེ་དེ་གཞས་དེ་འཁྲབ་པ་འགྲོ་ཅིག་ན་ཡང་ཞིག་སྐྱེམས་བསམ་པ་ཅིག་ལ་འཁྲབ་ཁར་འགྲོ་ན་ཨ་ནི་ཡང་གཞས་འོ་གཅིག་ཅིག་རེད་དེ་རྐང་པ་དཔེ་དང་ལོགས་ཀ་ག་དེ་འཁྲབ་ན་དང་གང་ཅི་ཅིག་ཤེས་ཡ་མེད་ཀྱོག་གི་ཚོར་བ་འགྲོ་ར་ཅིག་ཨ་དེ་ཡི་ཏིག་ཏིག་ཡོང་ག་རེ་རོ་བྱེད་ཀྱི་འདུག་བོད་ལ་ཡིན་ན། གཞས་ཅིག་འཁྲབ་ན་བོད་གཞས་ཡིན་ན་ད་ནུབ་བཟང་ལ་ཟེར་གྱི་རེད། ང་ཚོ་ལུང་པ་ད་ཞེ་ས་དག་པོ་ཞུ་བ་རེད། ཆང་གཞས་དང་གཞས་དང་ད་ག་བ་འགྲོ་ན་ད་ཨང་དང་པོ་འགྲོ་དེང་སང་ལ་ལེན་འགྲོ་གི་འདུག་ད་དེང་སང་དེ་ག་ཚུད་འདུག་ཨ་མ་དེ་ག་ཡོད་མ་རེད། ཨ་ནི་གཞས་དེ་ཚོ་ད་ག་རེ་ཟེར་གྱི་རེད་ཅིག་གཞས་མེད་ཀྱོག་འགྲོ་རེད་ཤག་ག་རེ་ཡིན་ན་ད་ཞབས་བྲོ་དེ་ཅིག་འཁྲབ་པ་འདྲ་འདྲ་བྱས་ན་ཡང་ཞབས་བྲོ་ས་ཆ་གཞན་པ་ཅིག་ལ་འཁྲབ་ན་ཡང་རྐང་པ་མ་འདྲ་སྤེལ་བྱས་ར། ཨ་ནི་དེའི་བྱས་ནས་ཏིག་ཏིག་ཅིག་ཉུང་སྐད་འགྲོ་བྱེད་ཀྱི་རེད་མ་ཟད་གཞན་ད་མི་རིག་གཞུང་དེ་ཚོ་ཡག་པོ་དག་ཞུ་རེད་ཤག་དྲན་གྱི་འདུག་ལགས་སོ། ད་ཁྱེད་རང་ཟེར་ན་ད་སྒོར་གཞས་དེ་དར་སྤེལ་ཤུགས་ཆེན་པོ་ཞུ་ཡོད་འགྲོ། ད་དེའི་ཐོག་ལ་ཡ་གཟིགས་ཚུལ་ག་འདྲ་ཡོད་ན། ཡང་གཟའ་ལྷག་པའི་སྐབས་སུ་ཡ་ཡང་སྦེལ་ཀོབ་གཞིས་ཆགས་དུ་བ་ལ་ཡ་རྣམ་པ་ཚོས་འཁྲབ་སྟོན་དེ་འདྲ་མཉམ་ཞུགས་གནང་གི་ཡོད་ན། ལགས། ད་དུས་ཚོད་འགྲོ་བ་བྱུང་ན་ལྷག་དཀར་དེ་སྐབས་སུ་སྐབས་སུ་འགྲོ་གི་འདུག་རྟག་པར་ད་འགྲོ་ཐུབ་ཀྱི་མི་འདུག་ལགས། ད་ག་རེ་ཡང་ནང་ལ་ལག་པིང་འགྲོ་བཙོང་རྩམ་པ་འགྲོ་བཙོང་དེ་འདྲའི་ལས་ཀ་བྱས་ནས་བསྡད་ཀྱི་ཡོད། སློབ་སྦྱོང་དང་སོགས་ཁྱོན་ནས་སྦྱང་ཡས་གོ་སྐབས་རག་ཡོད་མ་རེད། ཨ་ནི་བཙོན་པ་ལ་འགྲོ་སྙིང་བྲོ་ན་དང་དེ་སོ་སོ་ལྟོ་གོས་གཙོ་བྱས་ནས་ཨ་ནི་དེ་འགྲོ་ཐུབ་ཀྱི་མི་འདུག་འགྲོ་ཡ་འདོད་པ་དང་ཞེ་པོ་ཡོད་དེ་ཡིན་ན་ཏིག་ཏུ་ཅིག་ད་གང་ཟེར་དགོས་རེད། འདོད་པ་དེ་ཏིག་ཏུ་མ་ཆག་ཆག་འགྲོ་ག་རེ་ཆགས་ཀྱི་འདུག་ཟེར་ན་ཡག་པོ་དང་ཞེ་པོ་རེད་ཤག་བསམ་གྱི་འདུག་ད་སྔ་མ་ཡིན་ན་ནི་སྤུ་གུ་དེ་ཚོ་མོ་བལ་རྐྱང་རྐྱང་ལྟ་བྱས་དུས་སྒང་ལ་ད་དེ་འདྲ་དེ་འདྲ་པའི་སྒོར་གཞས་འཁྲབ་དེ་འདྲ་བྱས་དུས་སྒང་ལ་ཧང་སང་ཡ་ཡག་པོ་རེད་ཤག་དྲན་གྱི་འདུག་དེ་ཡིན་ན་རྐང་པ་དེ་ཚོ་ག་བ་འཁྲབ་ན་དང་ག་ཅིག་ག་བ་འཁྲབ་པ་འགྲོ་ན་མ་ཤེས་ཀྱང་འགྲོ་རྐྱང་ཆགས་འགྲོ་གི་འདུག་དེ་ཏིག་ཏུ་ཉུང་སྐད་འགྲོ་བྱེད་ཀྱི་འདུག་ལུང་པ་གཅིག་ལ་ཞབས་བྲོ་གཅིག་འཁྲབ་ན་ཞབས་བྲོ་གཅིག་རྐྱང་རེད་དེ། དེ་ཡང་རྐང་པ་གཞན་པ་གཅིག་ལ་ལག་པ་གཡུག་ཡས་དང་སོགས་ལོགས་ཀ་ལོགས་ཀ་གཡུག་ར། ཨ་ནི་དེ་ག་བ་འགྲོ་ན་མ་ཤེས་ཀྱང་འགྲོ་ཆགས་འགྲོ་གི་ད་དེ་ཏིག་ཏུ་ཉུང་སྐད་འགྲོ་བྱེད་ཀྱི་འདུག་ཤེས་ཡག་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་དེ་འདྲ་དཔེ་ཡག་པོ་རེད་ཤག་ལགས་སོ་ལགས་སོ། ཨ་ནི་ཆོས་སྒྲོན་ལགས་ད་ལྟ་ཚོང་ལས་གཉེར་བསྡད་ཡོད་ས་ར། ལག་པིང་བཙོང་ཡ་ལ་སོགས་པ་དང་རྩམ་པ་བཙོང་ཡ་ལ་སོགས་པ་དེ་འདྲའི་ཕྱག་ལས་གནང་གི་ཡོད་ས་རེད་བ། ད་སློབ་སྦྱོང་ཡོད་མ་རེད། ཨ་ནི་ཚོང་རྒྱག་པ་འགྲོ་ལ་ཡང་སློབ་སྦྱོང་དེ་མེད་བྱེད་དུས་སྒང་ལ། ད་སློབ་སྦྱོང་མེད་ན་རྩིས་རྒྱག་དགོས་ར། ཨ་ནི་ལག་པིང་དང་དེ་ད་བོད་པའི་སྤྱི་ཚོགས་སྒང་ལ་བཙོང་ཡ་བྱས། ཨ་ནི་བོད་པ་ཟེར་མཁན་དེ་ད་ག་རེ་ཡིན་ན་དང་ག་རེ་ཟེར། སྙིང་རྗེ་དང་ག་རེ་ཡིན་ན་མགོ་སྐོར་བཏང་ཡ་དང་དེ་འདྲའི་ཐོག་ལ་དཔེ་དགའ་མོས་ཉུང་ཉུང་བྱས་བྱས་ནས་ཨ་ནི་ དཀའ་ངལ་འཕྲད་ཀྱི་མི་འདུག་དེ་བྱས་ནས་ད་དེ་ཉིད་རང་ལ་བརྟེན་ནས་བསྡད་བསྡད་ཡིན་པ། ལགས་སོ་ལགས་སོ། སྦེལ་ཀོབ་གཞིས་ཆགས་ལ་ཡ་ཐོག་མར་སླེབས་དུས་ནས་རྩམ་པ་བཙོང་ཡ་ལ་སོགས་པ་དང་དེ་འདྲའི་ཚོང་ལས་གནང་ཡིན་ན་ཐོག་མར་འཚོ་བ་སྐྱེལ་སྟངས་དེ་ང་ཚོར་འགྲེལ་བཤད་ཅིག་བསྐྱོན་ན། ད་དང་པོ་གསོག་སྒར་སློབ་གྲྭར་འགྲོ། དེ་ནས་གསོག་སྒར་སློབ་གྲྭ་ནས་ད་ཤི་ལོང་ལ་ཨ་ཞང་དེ་ཨ་ཞང་དེ་ནང་ནས་སྲུང་མཁན་མེད་ཨ་ཞང་གཡོག་པོ་ལ་འགྲོ། དེ་ནས་ཚུར་བེ་ལ་ཀུ་པི་ལ་ད་དེ་འདྲ་དེ་ཀུ་ཤུའི་ལུང་པ་གཅིག་པ་དེ་འདྲ་གི་ཚུར་ཤོག་ལབ་ནས་བསྡད་ཡོང་། དེ་ཨ་ཞང་ཧྲོ་དེ་ཡིན་པ། ཨ་ཞང་གྲོངས་ནས་ཨ་ནི་ད་འཚོ་བ་ཅིག་སྦྱང་ཡ་འགྲོ་མེད་པ་བུ་མོ་ཅིག་ཡོད། སྤྲེའུ་དགོན་པ་བུ་མོ་ཅིག་དེ་ལ་པིང་ལ་སྦྱང་ཡ་དེ་རྒྱ་ཚང་མ་བསླབས་སོང་ར། ལ་པིང་སྦྱང་ཡ་ཚང་མ་བསླབས་ནས་ཨ་ནི་དེ་ལ་པིང་བཙོང་བྱས་ནས་ཨ་ནི་འཚོ་བ་བསྐྱལ་ནས་བསྡད་ཡིན་པ། ཨ་ནི་ད་ག་རང་ལ་བསྡད་བསྡད་ཡིན། ད་ཚོང་ཁྱེད་རང་དེ་མ་རྒྱག་དེ་རྒྱག་དེ་རྒྱག་ཟེར་གི་འདུག་ད་ཁྱེད་རང་ཚོ་བསླབ་བྱ་རྒྱབ་པ་ཐུགས་རྗེ་ཆེ། ད་ང་དེ་ལ་ཡོང་ས་མ་རེད་ལབ་ཡིན་པ། ཨ་ནི་དེའི་སྒང་ལ་ལ་པིང་དང་དེའི་སྒང་ལ་བསྡད་བསྡད་ཡིན་པ། རྩམ་པ་འགྲོ་བཙོང་བྱས་ནས་ཁ་ཟས་འགྲོ་བཙོང་ལ་སོགས་ལ། དེ་འདྲ་སོང་ཙང་ད་ཁྱེད་རང་ལ་པིང་དང་རྩམ་པ་བཙོང་ནས་ཕལ་ཆེར་ལོ་མ་ཟིན་ལོ་20་མ་ཟིན་ཙམ་འགྲོ་གི་ཟེར་བ། ཨོ་ད་2008་ལ་ད་ང་ཨ་ཞང་དེ་གྲོངས་རེད། 2009་ནས་བྱས་ནས་བཙོང་ཡོད་པ། ད་2009་ནས་བྱས་ནས་ད་དེ་འདྲ་དེ་འདྲ་བཙོང་དེ། ད་ད་ལྟ་ཡིན་ན་ང་ཚོ་ཚོང་ཡག་ཤོས་དེ་སྒང་ལ་ད་ལྷ་མོ་ཚོགས་པ་རྐྱང་རྐྱང་ལ་འགྲོ་བསྡད་དགོས་རེད། ག་རེ་ཡིན་ཟེར་ན་ཀྲུང་ག་དེ་བྱས་ག་རེ་ཡིན་ན་དང་ད་དེ་ཚོ་ལ་གི་གོ་དེ་ཧྲ་གི་འདུག་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ཡི་ཐུགས་མཉེས་པོ་གནང་གི་འདུག་བོད་ཀྱི་རིག་གཞུང་ཅིག་རེད། ཏོ་རེ་མ་ལ་ནི་ད་སྤྱི་ཚོགས་དེ་སྒང་ལ་ཤེས་ཀྱི་ནི་མ་རེད། ད་ང་དེ་ལྷ་མོ་དེ་ད་ག་དེ་མི་ཚེ་གང་ཙམ་ཁོ་རང་འཁྲབ་ཐུབ་ན་འཁྲབ། འཁྲབ་མ་ཐུབ་ན་འཁྲབ་བྱ་བདག་པ་བྱུང་ན་ག་རེ་བྱེད་ན་ག་རེ་དཀའ་ངལ་འཕྲད་ན་ད་ཧུར་ཐག་བྱེད་དགོས་བསམ་ནས་ཨ་ནི་དེ་དུས་བློ་ཕམ་མ་བྱ་བ་བྱས་ཁོ་རང་བློས་བཏང་ནས་འགྲོ་བཞག་གི་ཡོད་པ། ལགས་སོ། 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 ཆོས་སྒྲོན་ལགས་ད་ཁྱེད་རང་མི་ཚེ་ནང་ལ་ཡ་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་སླེབས་ཤག་དེ་འདྲ་སོང་ཙང་ད་ཁྱེད་རང་མར་ཕྱིར་དྲན་བྱས་པ་ཡིན་ན་ང་དཀའ་ལས་ཁག་ཤོས་དེ་བྱུང་སོང་ལབ་ཡ་ཅིག་དཔེ་བཞག་པ་ཡིན་ན་ཁྱེད་རང་ཅིག་ང་ཚོར་ཅིག་གསུང་རོགས་བྱེད་གི། དཀའ་ལས་ཁག་ཤོས་དེ་ད་དེ་ག་རེ་ཟེར་དགོས་རེད། ད་ཨ་ཞང་དེ་གྲོངས་བར་ལག་ཅིག་ལ་ཏིག་ཙམ་དཀའ་ལས་འཕྲད་སོང་། ད་རོགས་པ་འགྲོ་ཅིག་ཧྲ་རོགས་པ་དེ་ད་ག་རེ་ཟེར་དགོས་རེད། ལུང་པ་གཅིག་པ་འགྲོ་རེད། ད་ལུང་པ་གཅིག་པ་གཅིག་རྐྱང་འགྲོ་རེད། དེ་མཉམ་པོ་འགྲོ་དེ་ཨ་ནི་དེ་ནས་ཕྲུ་གུ་འགྲོ་ཅིག་བྱས་ཡང་ལས་ཀ་མ་བྱས་ན་ནི་ག་རེ་ཟེར་དགོས་རེད། ཡོང་འབབ་ཉི་མ་གཅིག་བསྡད་ན་ལྟོ་གོས་ཡོད་མ་རེད། བོད་ལ་ཡིན་ན་ནི་ནས་འབྲུ་ཡི་རྐྱང་ནས་ལོ་གཅིག་གཉིས་ཅིག་བསྡད་ན་ཡང་ཁོ་ཟ་བསྡད་ཡོད་ར། དེ་ཉི་མ་གཅིག་གཉིས་ཅིག་བསྡད་ན་པེ་ཤག་ནི་ལམ་སང་རྫོགས་འགྲོ་གི་ད། ཨ་ནི་ལས་ཀ་འགྲོ་བྱས་ཕྲུ་གུ་གཉིས་ཙམ་ཅིག་གཟུགས་པོ་སྐྱོ་དྲགས་ནས་ཤོར་ཤོར་ཤོར་བྱས་ཙང་ད་ཐབས་ཆག་སུ་ཕྲུ་གུ་གཅིག་རང་ཅིག་ཨ་ནི་ད་ལྟ་དེ་དེ་ཡི་ད་ཁོ་སློབ་གྲྭ་དེ་འདྲ་དེ་ཕ་ལ་ཕ་ད་ར་ཏིང་ཆོས་ལ་བཏང་བཞག་ཡོད། ཨ་ནི་ད་ཕྲུ་གུ་སློབ་སྦྱོང་མེད་ན་དཀའ་ལས་ཞེ་སོ་སོ་ཉམས་མྱོང་ཞེ་ས་ར། ཨ་ནི་ཕྲུ་གུ་གཅིག་ལས་མེད་ན་དང་ད་ཕྲུ་གུ་དེ་སློབ་སྦྱོང་གི་ཆེད་དུ་དུ་དཀའ་ངལ་ག་ཚད་རྒྱག་པ་བྱུང་ན་དང་ཨ་ནི་ཕྲུ་གུ་ག་ཚད་དྲན་ན་དང་ད་སློབ་སྦྱོང་ག་བ་ཡག་ས་དེ་ལ་བཏང་བྱས་ད་དེ་འདྲ་བྱས་ནས་དེ་ཡི་ད་དེ་འདྲ་འགྲོ་གི་རེད་བྱས་ད་ཕྲུ་གུ་དེའི་སྐབས་ལ་ཏིག་ཙམ་དཀའ་ལས་འཕྲད་བྱུང་། ལགས་སོ་ལགས་སོ། ཨ་ནི་ད་ཡང་མི་ཚེ་ནང་ལ་ཡང་ང་དགའ་དགོས་ཡ་དེ་རེད། ང་དཔེ་ད་ག་རེ་ཟེར་རེད། སྤོབས་པ་སྐྱེ་དགོས་ཡ་དེ་ནི་སོ་སོ་བྱ་བ་སྒྲུབ་ད་དེ་ནི་བྱུང་ཡིན་ན་ད་མི་སོ་སོ་ལ་ཡང་མི་ཚེ་ནང་ལ་ཡང་དགའ་ཤོས་ཀྱི་ཚོར་བ་དེ་ནི་རེད་ཡོད་པ་ར། ད་མ་སོ་སོ་ཕྱི་ལོགས་ཀྱི་རྒྱབ་ཤི་ལོང་ལ་ཤི་ལོང་ཟེར་ལུང་པ་དེ་ལ་ལོ་གསུམ་བསྡད་ཡིན། ཨ་ཞང་ཧྲོ་ནི་བསྡད་ད་ག་བ་འགྲོ་ན་ད་ག་ད་སོ་སོ་ཏོག་ཙམ་ནི་ཡ་ཕ་མ་ལ་ཞབས་ཕྱི་ཞུ་ཡ་དེ་ཅེ་ཕ་མས་དྲིན་ལན་གསལ་ཡོད་མ་རེད། དེ་ཡིན་ན་ཕ་མ་གྲོངས་གྲོངས་འདུག་པ། ཕ་མས་ཞབས་ཕྱི་ཚང་མ་ཞུས། ད་མི་ཚེ་གང་ཚང་ཕ་མས་ཞབས་ཕྱི་ཞུ་དགོས་བྱུང་ན་བསམ་ནས་ཕ་མ་ཆ་ཚང་གྲོངས་གྲོངས་ཞབས་ཕྱི་དེ་ཚོ་ཡག་པོ་ཞེ་པོ་ཞུ་ཡ་བྱུང་སོང་། ཨ་ནི་ཨ་ཞང་གྲོངས་ཉག་དེ་བསྡད་ཡོད་རེད། ཨ་ཞང་ཞབས་ཕྱི་དེ་ཚོ་དང་སོགས་ཚང་མ་ཞུས། ད་ད་ལྟ་ལྷ་མོ་ཚོགས་པ་ལ་འཛུལ། ཨ་ནི་དེ་ནས་ད་ཤི་ལོང་ལ་འགྲོ་བ་ཡིན་ན་དེ་ལུང་པ་ག་བ་འགྲོ་བ་ཡིན་ན་སོ་སོ་ཚུར་གཅིག་ཡོང་ནས་ཡང་ཕར་འགྲོ་ཡ་མི་ཆོག་མ་ཡོང་ཤ་བྱས་ཅི་འདུག་དེ་འདྲ་མེད་པ་སོ་སོ་ག་བ་འགྲོ་ན་ང་རང་ཡག་པོ་ཅིག་ད་གང་ཡག་ཡག་ཅིག་མ་ཡོང་མ་ཤེས་པ་འཚོ་བ་སྐྱེལ་ཡ་བྱུང་ཆོག་དེ་ད་ང་རང་སེམས་པ་ལ་དེ་དགའ་ཤོས་འགྲོ་ཆ་ཁུ་ཡ་ཡོད། ལགས་སོ་ལགས་སོ། ཆོས་སྒྲོན་ལགས་ནི་ཡང་ངས་ད་དྲི་བ་དེ་ཕལ་ཆེར་ཧ་ལམ་མཐའ་མ་འདྲ་བོ་ཆགས་འདུག་དུས་ཚོད་རྐྱེན་པས། ཁྱེད་རང་ད་མ་འོངས་པ་བོད་ལ་ཡ་ལོག་ཡ་ཕལ་ཆེར་འདོད་པ་ཡོད་སྲིད་པ་རེད། མི་ཚང་མ་ལ་སོ་སོ་རེ་བ་ཡོད་ར། ཨ་ནི་ལྷ་རྩེ་རྫོང་ད་གཞིས་ཀ་རྩེ་ལ་ཡ་ཕར་ཕེབས་བྱས་ཡང་ཕ་གི་ལ་ཡ་འབྲས་དཀར་འཁྲབ་ཡ་གི་དེ་འདྲས་ཀྱི་འཁྲབ་སྟོན་བྱས། ལོ་གསར་སྐབས་སུ་མཚན་ཚོགས་དུ་བ་ལ་ཡ་འཁྲབ་སྟོན་བྱས་ཀྱི་གོ་སྐབས་དེ་འདྲས་རག་གི་རེད། ཁྱེད་རང་གི་སེམས་ནང་ལ་ཡ་རེ་བ་འདྲ་བོ་དེ་འདྲས་ཡོད་ན། སེམས་པ་ལ་ད་ཐོག་མར་དྲན་བསྡད་ཀྱི་འདུག་བོད་ལ་ཕར་ལོག་ཡ་ཅིག་བྱུང་རོགས་བྱུང་ན། ད་ང་ཚོ་ལུང་པ་དེ་ལྷ་མོ་དེ་རྣམ་ཐར་དང་གང་ཅིའི་ཐོག་ནས་ད་གང་ཟེར་དགོས་རེད། སྐྱོ་ཡོད་རེད། ང་དེ་རྒན་ཐུབ་བསྟན་ལ་ད་ལྷ་མོ་རྒན་ཐུབ་བསྟན་ལ་ཀུན་བདེ་གླིང་རྒན་ཐུབ་བསྟན་གྱི་བསླབ་སྐྱོར་གྱི་ལྷ་མོ་དེ་རྣམ་ཐར་དེ་ཨ་ནི་ཕར་སྤུ་གུ་དེ་རྒྱ་ལ་བསླབ། དེ་ལ་ཡིན་ན་ད་སློབ་གྲྭ་སྤུ་གུ་དེ་རྒྱ་ལ་བསླབ་ཡ་གོ་སྐབས་རོགས་རག་རོགས་བྱུང་ན་བསམ་གྱི་འདུག་དེ་ཡིན་ན། ད་རག་ཡ་ཡོད་མ་རེད། སྐབས་སུ་སྐབས་སུ་ནི་སྤུ་གུ་དེ་རྒྱ་ལ་རྣམ་ཐར་བཏང་དང་ངས་འགྲོ་སྟངས་བསླབ་དགོས་ག་རེ་དང་ལ་ཁག་བྱེད་ཀྱི་ཡོད། ད་དེང་སང་སྤུ་གུ་ཞེ་དྲག་ཞེ་དྲག་དེ་ན་ཟེར་བྱེད་ཀྱི་མི་འདུག་བོད་ལ་ཡིན་ན་ཆ་བཞག་པ་འགྲོ་ར་བྱེད་ན་དེ་འདྲ་བྱུང་རོགས་བྱུང་ན་ད་ང་རང་ཕ་རུ་ད་རྒན་གོག་འགྲོ་ཆ་ནས་ཨ་ནི་ག་རེ་ཡིན་ན་ད་འཁྲབ་མ་ཐུབ་ན་ད་ང་སྤུ་གུ་དེ་རྒྱ་ལ་བསླབ་ཡ་དང་ང་ཚོ་ལྷ་མོ་དེ་ཡག་པོ་ཅིག་ཆགས་རོགས་བྱུང་ན་བསམ་པའི་ད་བསམ་ཚུལ་ད་ཞུ་ཡོད་དེ་དེ་ད་སྒྲུབ་ཡ་ཡི་སྨོན་ལམ་ཡོད་ད། ལགས་སོ། ལགས་སོ། ཨ་ནི་ཆོས་སྒྲོན་ལགས་ད་ལྟ་ལོ་དགུང་ལོ་ག་ཚོད་ཡིན་ན། ད་54་སླེབས་ཚར་སོང་། ལགས་སོ་ལགས་སོ། 54་སླེབས་ད་ལྟ། རྒྱ་གར་སླེབས་ནས་ལོ་དེ་འགྲོ་སོང་23་འགྲོ་གི་འདུག་ད་ལོ། ལགས་སོ། ལགས་སོ། ཨ་ནི་ཆོས་སྒྲོན་ལགས་ངས་དུས་ཚོད་རྐྱེན་པས་ཨ་ནི་ང་གཉིས་ཀྱི་གླེང་མོལ་གྱི་ལེ་ཚན་དེ་དེ་ནས་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་ག་རེ་ཟེར་རེད། ཆོས་སྒྲོན་ལགས་དམིགས་བསལ་གྱིས་ང་ཚོའི་ལེ་ཚན་དེ་ནང་ཕེབས་བྱས་བོད་ཀྱི་འབྲས་དཀར་འཁྲབ་སྟོན་སྒྱུ་རྩལ་ཐོག་ལ་ཡ་སོ་སོ་སྒེར་གྱི་མྱོང་ཚོར་དང་འབྲེལ་བྱས་ཞིབ་ཞིབ་ཕྲ་བ་ངོ་སྤྲོད་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་རེད།